ཧ་ལོ། འཛམ་གླིང་ས་ཕྱོགས་གང་སར་བཞུགས་པའི་ཆོལ་ཁ་གསུམ་གྱི་བོད་རིགས་སྤུན་ཟླ་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། བུ་མོ་བསྟན་འཛིན་ཆོས་ཉིད་ལགས་མོན་གྷོ་ནས་ཡིན་པ་བོད་ཀྱི་སྙིང་ནད་ཚོགས་པ་བཙུགས་གནང་མཁན་དང་ལྷན་དུ་གླེང་མོལ་ཞིག་ཡོད། རྣམ་པ་ཚོ་ལྷོད་ལྷོད་བྱས་ནས་གཟིགས་རོགས་གནང་ཞུ་ཡས་ཡིན། བཀྲ་ཤིས་བདེ་ལེགས། ཧ་ལོ། བཀྲ་ཤིས་བདེ་ལེགས། འཛམ་གླིང་ས་ཕྱོགས་གང་སར་བཞུགས་པའི་བོད་རིགས་སྤུན་ཟླ་ཡོངས་ལ། རྣམ་པ་ཚོ་ལ་དེ་རིང་གི་ཧོན་སུར་རབ་རྒྱས་གླིང་བསྟན་འཛིན་ཆོས་སྐྱིད་ལགས་ཕེབས་འདུག་ར། དེ་མོན་གྷོ་ནས། བསྟན་འཛིན་ཆོས་སྐྱིད་ལགས་ངོ་སྤྲོད་ཞིག་གནང་རོགས་བྱེད་ཐོག་མ། བཀྲ་ཤིས་བདེ་ལེགས། རྣམ་པ་ལྷན་རྒྱས་ཚོ། ངའི་མིང་ལ་བསྟན་འཛིན་ཆོས་ཉིད་ཡིན། ང་མོན་གྷོ་གཞིས་ཆགས་ནས་ཡིན། ཨ་ནི་སྤྱིར་བཏང་གི་ང་ལས་ཀ་དེ་སྨན་ཞབས་ཅིག་ཡིན་ར། ཨ་ནི་ཡིན་ན་ཡང་ད་ད་ལྟ་གནས་སྐབས་རིང་ད་ལྟ་སྤྱི་པའི་གི་ཞབས་ཕྱི་དང་། ཨ་ནི་ད་ལྟ་བོད་ཀྱི་སྙིང་ནད་ཚོགས་པ་ལབ་རེད། Tibetan Heart Foundation གི་ནི་གསར་པ་ཅིག་འགོ་བཙུགས་ཡོད་ར། ཚོགས་པ་ཅིག་ཨ་ནི་འོ་དེ་ག་ཅིག་ད་ལྟ་འགན་འཛིན་བྱེད་བཞིན་པ་ཡིན། ལགས་སོ། ལགས་སོ། ཨ་ནི་བསྟན་འཛིན་ཆོས་སྐྱིད་ལགས་ཀྱིས་ Tibetan Heart Foundation ལ་ད་བཙུགས་དགོས་ཀྱི་ཨ་ནི་རྒྱུ་མཚན་འདྲ་བོ་ཞིག་དང་དམིགས་ཡུལ་འདྲ་བོ་ཞིག་ངོ་སྤྲོད་མདོར་བསྡུས་ཞུ་གནང་དང་། ལགས་འོང་། ཨ་ནི་སྤྱིར་བཏང་གི་ང་ཚོ་གི་བཙུགས་དགོས་རྒྱུ་མཚན་གང་ཡིན་ཞུས་ཡིན་ན། ཨ་ནི་སྙིང་ག་ཅིག་ན་ཚ་འདྲ་བོ་ཡིན་ནོ་ར། ད་ཧར་ཊི་ག་ཅིག་ད་ན་ཚ་ལབ་ར། སྙིང་ག་ཅིག་ན་ཚ་དེ་འཛམ་གླིང་ world number one རེད། ཊོབ་རེད་ར། ཨ་ནི་ཡིན་ནའི་འདི་ཐོག་ནས་ཅིག་ཚང་མ་ལ་ཨ་ཝེར་ནེ་སི་འདྲ་བོ་ལབ་ར་བྱེད་ཐུབ་ན་དཔེ་ཡག་པོ་འདུག་བསམ་སོང་བ་ཚང་མ་ལ། ཨ་ནི་ག་རེ་འདྲ་ཅིག་ན་སྙིང་ག་ཅིག་ན་ཚ་ལབ་ཡ་དེ་ལ་ང་ཚོ་གི་ད་ལྟ་ཀར་ཌི་ཡག་ཨ་རེ་སི་འདྲ་བོ་དང་ཧར་ཊི་ཨ་ཊེག་འདྲ་བོ་དེ་འདྲའི་ཀེ་སི་དཔེ་མང་པོ་ཡོད་རེད་ཡ། གཞིས་ཆགས་ནང་ལོགས་ལ་ད་ལྟ་ངའི་སེན་སི་ལྟ་དུས་ཙམ་པ། ཨ་ནི་དེ་འདྲའི་ལ་ང་ཚོ་གི་དེ་འདྲའི་སྐབས་ད་ད་ལོ་ཆུང་ཆུང་ཡིན་དུས་ཧར་ཊི་ཨ་ཊེག་དེ་འདྲ་བྱེད་དུས་ཙམ་པ་སོ་སོ་གི་ད་ད་དེ་འདྲ་འདྲ་བོ་ལབ་ར། CPR ལབ་ལབ་ར། BLS Basic Life Support འདྲ་བོ་ད་དེ་འདྲ་ལབ་ཡོད་རེད་ཡ། ད་འོ་དེ་འདྲ་དེ་འདྲ་འདྲ་བོ་འདྲ་ག་རེ་ལབ་ད་སྙིང་གི་ད་ལྟ་ཧར་ཊི་ཨ་ཊེག་འདྲ་བོ་འདྲ་སླེབས་དུས་ཙམ་པ་ག་འདྲ་ག་འདྲ་བྱེད་དགོས་མེད་སོ་སོ་གི་མེ་ནེཇ་བྱེད་སྟངས་ཤེས་ན། ཨ་ནི་གང་ཐུབ་ཐུབ་པི་རི་ཝེན་ཊི་བྱས་ཡོད་རང་ཚོ་གི་ར། ཨ་ནི་འོ་དེ་བྱས་ནས་ཨ་ནི་དེ་གལ་ཆེན་པོ་མཐོང་སོང་། ལགས་སོ། ཨ་ནི་འདི་ད་ཚོགས་པ་ད་ལྟ་འདུག་བཙུགས་དང་བཙུགས་བཞིན་པ་རེད། ཨ་ནི་བཙུགས་བྱས་ཨ་ནི་ཅིག་ལོ་དང་ཟླ་བ་འདྲ་བོ་ག་ཚོད་འཁོར་ཡོད་ད་ད་ལྟ། དེ་སྤྱིར་བཏང་གི་ཚོགས་པ་དེ་འགོ་བཙུགས་ནས་2021གི་སྤྱི་ཟླ་2པ་ཏ་རིག་1ནས་འགོ་བཙུགས་ར། ད་བར་ད་ལོ་གཅིག་དང་ཟླ་བ་གསུམ་བཞི་ཞིག་འགྲོ་གི་རེད་ལགས། ཨ་ནི་ད་འདི་སྤྱི་ཚོགས་ནང་ལོགས་ལ་ཡ་འདི་འདྲའི་གི་གོ་རྟོགས་སྤེལ་ཡས་ཀྱི་ད་ཕྱག་ལས་གལ་ཆེན་པོ་ཞིག་ཁྱེད་རང་གིས་གནང་གི་ཡོད་རེད། འདི་བཙུགས་དགོས་ཡས་ཀྱི་དམིགས་ཡུལ་གཙོ་བོ་འདི་དང་ཨ་ནི་འདི་གི་སྤྱི་ཚོགས་ལ་ག་འདྲས་ཞིག་གི་ཕན་ཐོགས་ཡོང་གི་རེད་བསམ་གྱི་འདུག་འདིའི་སྐོར་ལ་ཅིག་ཞུ་གསུངས་དང་། ལགས། ཨ་ནི་གལ་སྲིད་ང་ཚོ་གི་ད་སྙིང་ག་ཅིག་ན་ཚ་འདྲ་བོ་ཞིག་ལབ་ར། འོ་དེ་འདྲ་གང་ཐུབ་ཐུབ་གང་མང་མང་ང་ཚོ་ཐོག་ནས་རོགས་པ་ད་100%ཐམ་པ་བྱེད་ཀྱི་ཐབས་ཤེས་བཏང་ཡིན། དཔེར་ན་དཔེ་བཞག་ན་ཨ་ནི་ད་ལྟ་སྙིང་ག་ཅིག་ན་ཚ་འདྲ་བོ་འདྲ་ཡོད་ན་མི་ཡིན་འདྲ་ད་གཤག་བཅོས་བཏང་དགོས་ཡ་དེ་ཚོ་སྙིང་ག་ཅིག་གཤག་བཅོས་བྱེད་ན་དཔེ་གོང་ཚད་དེ་དཔེ་ཧ་ལས་པའི་གོང་ཤུགས་ཆེན་པོ་རེད་ཡ། གོང་མང་པོ་རེད། ཨ་ནི་དེ་ལ་མི་ཁ་ཤས་ད་སྤྲད་ཐུབ་མ་རེད། སྙིང་གཤག་བཅོས་བྱེད་ཡ་ག་ཅིག་ར་འབུམ་གསུམ་བཞི་བདུན་བཅུ་འདི་འདྲ་འགྲོ་གི་རེད། ཨ་ནི་དེ་འདྲའི་ཐོག་ནས་ང་ཚོ་NGO ལབ་ར་ཚོགས་པ་བརྒྱུད་ནས་འགྲོ་ན་ཨ་ནི་སོ་སོ་ང་རང་རང་གིས་འདི་འདྲ་བྱེད་ཐུབ་ཀྱི་ཡོད་ལབ་ནི་མ་རེད། ངས་རྒྱབ་ལ་ང་ཚོ་གི་སོ་ཤལ་ད་ག་ལབ་ར་ད་སོ་ཤལ་ཝེལ་ཕེར་ལབ་ནི་ཡང་ང་ཚོ་ཅིག་ཡོད་ར། འདི་འདྲ་ཚོགས་པ་བརྒྱུད་ནས་འགྲོ་ན་ཡང་ཕྱེད་ཆག་ཀོན་སེ་ཤན་འགྲོ་འདྲ་ར་འདི་འདྲ་ཡོད་རེད། ཁྱེད་ཚོས་སྤྲད་ཐུབ་ཡ་མེད་མཁན་འདྲ་ཡོད་ན་ཨ་ནི་དེ་འདྲའི་ཐོག་ནས་དཔེ་ཡག་པོ་རེད། ཨ་ནི་སྤྱིར་བཏང་གི་ང་ཚོ་དངུལ་ད་མང་ཆེ་ལ་ཡོད་རེད་དེ། ད་ལོ་ད་གི་དཔལ་འབྱོར་ཡར་རྒྱས་ཆགས་ནས་ཡིན་ན་གི་ཡང་ཁ་ཤས་དཔལ་འབྱོར་ཡོད་ན་གི་ཡང་ལམ་སྟོན་སྟེར་མཁན་འདྲ་བོ་ཞིག་ཡོད་ན་ཡ་སྙིང་ག་ཅིག་ན་ཚ་ཨེ་འདྲ་ཨེ་འདྲ་ན་ཤག་ཨ་ནི་འདི་ལ་ང་ཚོ་སྨན་ཁང་ག་བ་ག་བ་ཡག་པོ་རེད། ཌོག་ཊར་ག་རེ་ག་རེ་འདི་བྱས་ན་ཡག་པོ་རེད། ང་ཚོ་གི་ལམ་སྟོན་གང་ཐུབ་ཐུབ་ར་ཨ་དེ་ཡ་བྱས། ཨ་ནི་སྙིང་ག་ཅིག་ན་ཚ་འདྲ་བོ་འདྲ་ན་གང་ཐུབ་ཐུབ་ད་ང་ཚོ་ལ་འབྲེལ་བ་བྱས་ན་ཐད་ཀར་དུ་འབྲེལ་ཡོད་རྒྱུ་ང་ཚོ་གི་ལམ་འདི་བཟོས། ཨེ་འདྲ་བྱས་ནས་རྩིས་རྒྱག་ཡོད། དེ་འདྲའི་ཐོག་ནས་རོགས་པ་དཔེ་ཡག་པོ་བྱས་འདུག་ཟེར། ལགས་སོ། ད་མོ་རང་གིས་གསུང་ཡ་ལ་ཡ་ཨ་ནི་སྤྱི་ཚོགས་ནང་ལོགས་ལ་ཡ་ད་དེང་སང་དཔལ་འབྱོར་གྱི་ཐོག་ནས་ཨ་ནི་ནད་ན་ཚ་དེ་འདྲ་བྱུང་བ་ཡིན་ན་ཨ་ནི་དཔལ་འབྱོར་གྱི་ཐོག་ནས་ད་གལ་སྲིད་རོགས་པ་དགོས་ཀྱི་མེད་པ་ཡིན་ན་ཡིན་ནའི་ད་སྨན་ཁང་ལ་འགྲོ་ཡ་དང་དེ་ནས་སྨན་ཁང་ག་བ་ལ་ཡག་ག་ཡོད་མེད་དེ་འདྲའི་སྒང་ལ་ཡ་ཨ་ནི་ལམ་སྟོན་བྱེད་ཡ་ལ་དཔེ་མི་སྲིད་ཡག་པོ་ཡོང་ས་རེད། འདི་བཙུགས་ཡ་གི་དམིགས་ཡུལ་ཅིག་རེད་བ། འདི་དཔལ་འབྱོར་ཡོད་པ་ཡིན་ནའི་ཡང་ལམ་ཁ་འགྲོ་སྟངས་མ་ཤེས་མཁན་ཅིག་སྨན་ཁང་འགྲོ་སྟངས་མ་ཤེས་མཁན་རེད་བ། འདི་འདྲའི་འདྲ་བོ་ཅིག་ཆགས་བསྡད་ཀྱི་ཡོད་རེད། ཨ་ནི་དཔལ་འབྱོར་མེད་སྐྱོར་ལ་ཡིན་ན་ཨ་ནི་དཔལ་འབྱོར་ཐོག་ནས་ཡང་ཕྱག་རོགས་གནང་ཡས་ཀྱི་ཁོ་རང་ཚོ་གི་ད་ཚོགས་པ་བཙུགས་དགོས་ཡ་དམིགས་ཡུལ་གཙོ་བོ་དེ་འདི་འདྲའི་འདྲ་བོ་ཅིག་རེད་ཤག་རེད་བ། ལགས། ཨ་ནི་སྤྱིར་བཏང་གི་ད་ལྟ་ང་ཚོ་གི་ད་ལྟ་ཨ་ཝེར་ནེ་སི་ཀེམ་པེན་ལབ་འོ་ར། ད་ལྟ་ཕི་རི་ཧེལ་ཀེམ་རིན་མེད་སྨན་སྒར་འདི་འདྲའི་ས་ཆ་ག་ག་ས་ད་ང་ཚོ་ཊི་བེཊ་ཕན་གྱི་བརྒྱུད་ནས་ང་ཚོའི་རོགས་པ་ལ་ངོ་དེ་ངེད་ལ་ང་ཚོ་ལ་ད་ལྟ་རྒན་ཐུབ་བསྟན་དོན་ལགས་ཀྱི་ད་ལྟ་བདེ་ལེགས་ཅིལ་ཌེན་ཕའུན་ཌེ་ཤན་རེད་ར། ཨ་ནི་ཁོ་རང་བརྒྱུད་ནས་ང་ཚོ་ལ་རོགས་པ་ས་གཅིག་རག་རེད་ར། དེ་འདྲའི་ཐོག་ནས་ཨ་ནི་འདི་ག་ཅིག་ངས་ག་རེ་བསམ་གྱི་འདུག་ལབ་ན། ང་ཚོ་གི་ད་ལྟ་ཕི་རི་ཧེལ་ཀེམ་རིན་མེད་སྨན་སྒར་དེ་བྱེད་དགོས་ར། ཨ་ནི་དེ་བྱེད་དུས་ག་རེ་ལབ་ན་ང་ཚོ་གི་ཕུལ་ཀམ་པི་ལིཊ་བོ་ཌི་ཨེག་ཛམ་ནེ་ཤན་འདྲ་བོ་ཆགས་འགྲོ་འདུག་ར། དཔེར་ན་དཔེ་བཞག་ན་ང་ཚོ་གི་ད་ལྟ་མོན་གྷོ་བྱས། ཨ་ནི་མོན་གྷོ་ལ་ཞག་མ་གཉིས་བྱས། ཨ་ནི་ཧོན་སུར་ལ་ཞག་མ་གཉིས། ཨ་ནི་བེ་ལ་ཀུ་པི་ལ་ཞག་མ་གཉིས་བྱས། ཨ་ནི་ཀོ་ལི་གྷལ་ལ་ཞག་མ་གཅིག་རིང་བྱས་ར། ཨ་ནི་ཚང་མ་བྱེད་དུས་ཙམ་པ་ད་ང་ཚོའི་མིག་ག་ཅིག་དང་རུས་ཁོག་སྙིང་། ཨ་ནི་མཁལ་མ། ཨ་ནི་ད་ལྟ་དེ་གཅིན་སྙི། ཨ་ནི་ཚང་མ་ཅིག་ད་ཨེ་འདྲ་ཨམ་ཆི་དེ་ཚོ་བདུན་བརྒྱད་ཅིག་འཁྱེར་འདུག་འོ་ར། དེ་འདྲའི་ཐོག་ནས་ཨ་ནི་དེ་འདྲ་ཚང་མ་ལྟ་བྱས་སྙིང་ག་ཅིག་ཆ་རྐྱེན་ཚང་མ་འཁྱེར་འདུག་འོ་ར། ལགས་སོ། ཨ་ནི་མིག་ག་ཅིག་དང་ཨ་ནི་ཨམ་ཅོག་ལྟ་ཡ་དང་ཚང་མ་ཨོ་ཊོ་སི་ཀོ་པི་དང་ཚང་མ་ཁྱེར་འདི་འོ་ར་དེ་ལོ་གཅིག་ཕྱིར་ལྟ་ན་ད་རིན་མེད་ཐོག་ནས་རག་ཡ། ང་ཚོ་Complete Body Examination་གི་ཆགས་འགྲོ་འདུག་དེ་ནས་མཉམ་དུ་ལ་གཟུགས་པོ་ལ་ཡོད་ར་གཟུགས་པོ་ཚང་མ་བརྟག་དཔྱད་འགྲོ་ཆགས་འགྲོ་ག་ནས་གང་འཚམ་ཡོད་ར། འོ་དེ་གི་སྨན་ཁང་སོ་སོ་རང་གི་པོ་རོ་ཕེ་ཤ་ནལ་ཌོག་ཊར་ཚང་མ་ཁྱེར་ནས་སླེབས་འོ་ར། འོ་དེ་དཔེ་ཡག་པོ་འདུག་ཡ། དེ་མི་ཚང་མ་ལ་ན་ཚ་ཡོད་ན་རེད་མེད་ན་རེད་བརྟག་བྱས་ན་ག་དུས་ན་ན་ཚ་ཡོད་ན་དང་པོ་མཉམ་པོ་ལ་བཅོས་ཐབས་བྱས་ཡོད་ར། ན་ཚ་མེད་ན་ནི་ཡག་ཤོས་ར། སོ་སོ་སེམས་པ་ལ་དེ་བྱས་ར། དེ་འདྲ་ཡག་པོ་འདུག་ཨ་ནི་གཅིག་ག་རེ་འདུག་ལབ་ན་prevention is better than cure་ལབ་ར། ང་ཚོ་གི་པི་རི་ཝེན་ད་ལྟ་ན་ཚ་མ་བྱེད་སྔོན་ཁོ་རང་ང་ཚོ་གི་པི་རི་ཝེན་བྱས་ག་རེ་ཨེ་ཝེར་ནེས་བྱས་ར། མི་མང་ལ་ད་སློབ་སྦྱོང་དང་གནང་ཨེ་འདྲ་བྱས་ནས་ར། ཨ་ནི་འོ་འདི་ལ་ང་ཚོ་གི་ག་བྱེད་ལབ་ན་ང་ཚོ་གི་CPR་ཡོད་ར། CPR་སྤྲད་སྟངས་འགྲོ་དང་ཨ་ནི་ཨེ་འདྲ་ཚང་མ་ལབ། ཨ་ནི་འཕྲོད་བསྟེན་འགྲོ་ཡོད་ར། ཨེག་སར་སའིས་འགྲོ་དང་ཌའེཊ་དང་ཨེ་འདྲ་སྐོར་ང་ཚོ་ལབ་ཨེ་འདྲ་འགྲོ་བྱས་བྱེད་དགོས་རེད། ད་ལྟ་ད་བྱེད་བཞིན་པ་ད་གཙོ་བོ་དེ་གལ་སྲིད་སྙིང་གི་ན་ཚ་བྱུང་ར་འདི་སྤུ་གུ་ཆུང་ཆུང་ལ་མང་ང་ཡོང་གི་རེད། རྒན་པ་ལ་མང་ང་ཡོང་གི་རེད། མི་འདྲ་ལས་བྱེད་རོགས་ཡང་རྒན་གོག་དང་དེ་འདྲས་ལ་མང་ང་ཡོང་གི་རེད། འདི་སྙིང་གི་ན་ཚ་འདི་ཡོད་པ་ཡིན་ན་སོ་སོ་ཐོག་ནས་ཨ་ནི་དང་པོ་ཅིག་ཧ་གོ་ཡ་བྱུང་ར་འདི་ག་འདྲས་བྱས་ནས་ཧ་གོ་གི་རེད། དོགས་པ་སླེབས་ཡ་འགྲོ་དེ་འདྲས། དོགས་པ་སླེབས་ཡ་འགྲོ་དང་ན་སིམ་ཊམ་སྙིང་ག་ཅིག་ད་ལྟ་ན་ཚ་དང་འདི་སིམ་ཊམ་ལ་མི་ཚང་མ་གིས་ག་རེ་སྡུག་ཅག་ཆགས་ལབ་ན་ཧར་ཊི་ཨེ་ཊེག་མ་ཆགས་སྔོན་ལ་སིམ་ཊམ་མང་ཆེ་མེ་ཇོ་རི་ཊི་ལ་ཏི་གོར་སིམ་ཊམ་ཡོད་ར། སིམ་ཊམ་དེ་ག་རེ་ལབ་ན་ང་ཚོ་གི་ད་ལྟ་དེ་ནས་ཀླད་པ་ལ་ནད་རྟགས་དེ་ག་རེ་ལབ་ན་ཀླད་པ་ཆེ་ཨ་ནི་ནང་ཚོ་ཇོ་ལའིན་དོ་མ་ལེ་ད་འགྲམ་པ་ད་དེ་ནས་པ་ཟུག་རྒྱབ་དེ་ལེཕ་སའིཌ་ཨ་ནི་ད་ལྟ་དེ་ང་ཚོ་གི་དཔུང་པ་ལ་འོ་ར་དེ་ད་ཤོལ་ཌར་བྱས་ཤོལ་ཌར་བྷི་ལེཌ་དེ་བྱས་ཨ་ནི་སྙིང་དེ་ཅེསཊ་དང་བྲང་ཁོག་ལེཕ་སའིཌ་དེ་ཚང་མ་ཟུག་རྒྱབ་ཡོད། ང་ཚོ་གི་ད་མགོ་ནད་དེ་རེད། ཨ་ནི་རྒྱབ་ནད་དེ་རེད། ཨེ་ཝོ་ཌི་བྱེད་དགོས་རེད། དེ་ཚང་མ་ནད་རྟགས་རེད། ཧབ་ཏ་གཅིག་གཉིས་ཡང་ན་ཁ་ཤས་ཤིག་ཟླ་བ་གཅིག་གཉིས་ལ་ཨ་ནི་ནད་རྟགས་སྟོན་གྱི་ཡོད་རེད། ཧར་ཊི་ཨེ་ཊེག་མ་ཆགས་སྔོན། ཨ་ནི་འདི་ཚང་མ་ཧ་གོ་ཡ་དེ་ཡོད་གལ་ཆེན་པོ་རེད། ང་ཚོ་གི་དེ་འོ་དེ་མང་ཆེ་ད་ཨེ་ཝོ་ཌི་བྱེད་དོ། དེ་འདྲ་ད་དེ་ག་ཆུང་ཆུང་རེད་བསམ་ནས་པེན་ཀི་ལར་འགྲོ་མཆོད་བྱས་ཨ་ནི་ཡ་མེད་ཡ་མེད་ཆགས་འགྲོ་གི་འདུག་ད་ནད་རྟགས་དེ་ཚོ་སྟོན་པ་ཡིན་ན་ད་དེ་ཞིག་ཨ་ནི་སྙིང་ལ་ཡང་དཀའ་ངལ་ཡོད་པའི་གི་ད་རོ་ནད་རྟགས་དེ་འདྲ་ཞིག་སྟོན་གྱི་ཡོད་རེད་ཟེར་བ། ལགས་སོ། ཨ་ནི་ད་མ་འོངས་པ་ལ་ཡང་ཨ་ནི་ད་ལྟ་ཚོགས་པ་འདི་གཙོ་བྱས་ད་ལོ་གཅིག་འདྲ་བོ་ཅིག་ཕྱིན་རེད་བ། ཨ་ནི་འདི་དེབ་སྐྱེལ་བྱེད་རྒྱུ་རེད། ཨ་ནི་དེབ་སྐྱེལ་བྱས་དང་བྱེད་བཞིན་པ་རེད་ཤག་རོ། ཨ་ནི་ད་འདི་ནང་ལོགས་ལ་དེབ་པའི་ནང་ལོགས་ལ་ཡང་ཨ་ནི་རོགས་པ་བྱེད་ས་ཅིག་སྒེར་གྱི་ད་སྙིང་གཤག་བཅོས་བཏང་རྒྱུ་འདི་འདྲའི་གཅིག་གཉིས་བྱུང་ཡོད་རེད་པས། ལགས་འོང་ལགས་འོང་བྱུང་ཡོད་རེད་ལགས་འོང་། ད་ལྟ་ད་ང་ཚོ་གི་དང་ཤོས་ང་ཚོ་སྐུ་ཞབས་ད་ལྟ་བློ་གསལ་གླིང་ལ་ཅིག་སྐུ་ཞབས་ཞིག་ལ་བྱས་རེད། དེ་ནས་བློ་གསལ་གླིང་སྐུ་ཞབས། བློ་གསལ་གླིང་སྐུ་ཞབས་ང་ཚོ་གི་རིན་མེད་སྨན་སྒར་བྱེད་སྐབས་སྐུ་ཞབས་ལ་ཨ་ནི་སྙིང་གི་གཤག་བཅོས་བྱེད་དགོས་འདུག Double Valve Replacement Surgery ནང་བྱེད་ཡོད་ར། འོ་འདི་བྱེད་དགོས་འདུག་ལབ་ནས་ལབ་རེད། ཨ་ནི་དེ་དུས་ཙམ་པ་ཨ་ནི་ཚུར་ལ་འབྲེལ་བ་བྱས་བྱས་ཨ་ནི་རོགས་པ་གནང་རོགས་གནང་ལབ་ནས་ང་རང་རང་ཕར་འགྲོ་བྱས་སྨན་ཁང་ད་ལྟ་སྦེང་ལོར་སྨན་ཁང་འགྲོ་གི་ཡིན་ལབ་གསུངས་ཟེར་ཁོ་རང་གིས། ཨ་ནི་སྦེང་ལོར་སྨན་ཁང་འགྲོ་བྱས་ང་ཚོ་གིས་ཨ་ནི་ཕར་ལ་ད་ཌོག་ཊར་དེ་བི་ཤེ་ཊི་རེད། ནཱ་ར་ཡ་ན་ཧྲུ་ད་ཡ་ལ་འགྲོ་ར་ན་ཁོ་རང་མཉམ་དུ་ཅེར་མེན་ར་ཁོ་རང་མཉམ་དུ་སྐད་ཆ་བཤད་བྱས་ཨ་ནི་གང་ཐུབ་ཐུབ་ད་ཀོན་སེ་ཤན་དེ་གནང་རོགས་གནང་དང་ལ་ང་ཚོ་སོ་ཤལ་ད་ལྟ་ང་ཚོ་NGO་ཚོགས་པ་གི་ཐུ་རུ་ནས་བསྐྲུན་ནས་ང་ཚོ་གི་སོ་ཤལ་ག་ཅིག་དེ་ནང་ལ་སོ་ཤལ་ཝེལ་ཕེར་ག་ཅིག་ཁོང་ཚོ་གུ་རུབ་ཅིག་ཡོད་ར། དེ་ལ་ཕྱག་ཕྱག་འབྲེལ་འོ་དེ་ནང་ལ་འགྲོ་བྱས་ཨ་ནི་ང་ཚོ་ལ་ཕྱག་ཕྱག་ག་ལ་ང་ཚོ་དཔེ་ཡག་པོ་རག་སོང་ཡ། ལགས་སོ། དེ་འདྲས་རེད་ཤག་ད་ཚོགས་པ་འདི་བརྒྱུད་ནས་ཕྱིན་པ་ཡིན་ན་ར་བ་སྨན་ཁང་ལ་ཨ་ནི་འདུག་ཕྱག་རོགས་གནང་དང་ཞུས་པ་ཡིན་ན། འདི་གཅིག་པོ་མིན་པ་ཕྱི་རྒྱལ་ང་ཚོ་གི་ལའང་བེ་ལ་ཀུ་པི་སེ་ར་རྗེས་ལ་གི་སྐུ་ཞབས་གཅིག་ཁོང་སྐུ་ཞབས་སྙན་གྲགས་ལགས་ལ་ཅིག་རེད། ཨ་ནི་ཁོ་རང་ལོ་དགུང་ལོ་32་རེད། ཁ་སང་འདི་ཉིན་ལ་ལོ་རང་ང་ཚོ་གི་རོགས་པ་བྱེད་ཡང་མའི་སུར་ལ་ཡོད་ར་སྙིང་གཤག་བཅོས་རང་བྱེད། འདི་བས་གཉིས་ཀ་སག་སེ་སི་ཕུལ་ཆགས་སོང་། གཞན་པ་ཏིས་ཏིས་ད་ང་ཚོ་ཀོ་ལེ་སི་ཊོལ་བཏོན་འགྲོ་ད་ཤན་བླུག་འགྲོ་ད་དེ་འདྲ་ལ་ང་ཚོ་གི་ཕྱག་ཕྱག་དཔེ་མང་པོ་བཏང་ཡོད་རེད་ད་བར་ཚོགས་པ་བརྒྱུད་ནས་ར། བསྟན་ཆོས་ལགས་ཐུགས་རྗེ་གནང་། ཨ་ནི་དཔེ་མི་སྲིད་གྲ་རྒྱས་པོ་འདྲ་བོ་ཅིག་བྱུང་སོང་ར། སྐར་མ་བདུན་བརྒྱད་ཆགས་སོང་། ཨ་ནི་འདིར་ཕེབས་པ་དེ་ལ་བཀྲ་ཤིས་བདེ་ལེགས་དང་ཐུགས་རྗེ་གནང་ཞུ་ཡས་ཡིན། ཨ་ནི་རྣམ་པ་ཚོ་ལ་ག་རེ་ཞུ་ཡས་ཡིན་ཟེར་ན། ཨ་ནི་མ་འོངས་པ་ལ་ཡ་ཁོ་རང་ཚོ་གི་ཚོགས་པ་འདི་ད་ལྟ་ར་བ་གཞུང་འབྲེལ་མ་ཡིན་པའི་ཚོགས་པ་རེད། ཨ་ནི་འདི་དེབ་སྐྱེལ་བྱུང་བ་ཡིན་ན། ཨ་ནི་མ་འོངས་པ་ད་དེབ་སྐྱེལ་མ་བྱུང་བ་ཡིན་ན་ད་ལྟ་འདུག་སྒེར་གྱི་ངོས་ནས་རོགས་པ་བྱས་དང་བྱེད་བཞིན་པ་རེད་ཤག་འདི་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡས་ཡིན། སྤྱི་ཚོགས་ནང་འདི་འདྲའི་ཕྱག་ལས་གནང་མཁན་ལོ་ཆུང་བ་སེམས་ཤུགས་ཆེན་པོ་འདི་འདྲ་མང་པོ་དགོས་ཀྱི་ཡོད་རེད་བ། ཨ་ནི་མ་འོངས་པ་ལ་ཡ་དེབ་སྐྱེལ་བྱུང་བ་ཡིན་ན་རྣམ་པ་ཚོ་ངོས་ནས་རེད་བ། ཨ་ནི་ཡིན་གཅིག་མིན་གཅིག་རྒྱབ་སྐྱོར་གནང་རོགས་གནང་ཞུ་ཡས་ཡིན་ར། ཚོགས་པ་འདི་བཙུགས་པ་ཡིན་ན་གང་ཅི་སྤྱི་ཚོགས་ནང་ལོགས་ལ་ཡ་ཨ་ནི་ཕན་ཐོགས་ཡས་ཀྱི་ད་ཚོགས་པ་ཅིག་བཙུགས་ཡས་ཀྱི་ཨ་ནི་ལོ་ཆུང་ཆུང་ཅིག་གི་འདི་འདྲའི་སྐུ་ལས་སྐྱོན་དུས་ག་ནས་ཚང་མ་ལོག་གི་རྒྱབ་སྐྱོར་བྱེད་དགོས་ཡས་འདི་ཨ་ནི་དཔེ་མི་སྲིད་གལ་ཆེན་པོ་རེད་དྲན་གྱི་འདུག་རྣམ་པ་ཚོ་དེ་རིང་གི་བརྙན་ཐུང་འདི་སྤྲོ་པོ་ཡོང་བའི་རེ་བ་ཡོད། བསྟན་འཛིན་ཆོས་སྐྱིད་ལགས་ལ་ཐུགས་རྗེ་གནང་ཞུ་ཡས་ཡིན། ཐུགས་རྗེ་གནང་། ཐུགས་རྗེ་གནང་། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས།